བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་འདི་ཡིན། ད་ལྟ་ཊི་པ་ལ་ཡ་བ་ཧ་རི་སྐོར་ཁོང་ཚོས་ཀྱི་ཨ་ནི་འདུག་ཕེ་སི་ཊའིབ་འདྲ་བོ་ཅིག་ཨ་ནི་ཁོང་ཚོས་ཀྱི་འདུག་ཨོར་ག་ནའི་ཛི་བྱས་འདུག་ར། གོ་སྒྲིག་བྱས་འདུག་འདི་ལ་ཡ་ད་ལྟ་ངའི་རོགས་པ་ཨ་ནི་བཀྲ་ཤིས་ཆོས་ལྡན། ཨ་ནི་ཁོ་རང་གི་ད་ལྟ་ཨིན་སི་ཊ་གྷ་རམ་འདི་ཆུང་གུ་ལུ་ཨར་ཊི་རེད། ཁོ་རང་གི་སི་ཊི་ཀར་བཟོ་གི་ཡོད་རེད། ཕི་རིཇ་མེག་ནེ་ཊི་བཟོ་གི་ཡོད་རེད། ད་ག་ནང་བཞིན་པོ་སི་ཊར་བཟོ་གི་ཡོད་རེད་ར། ཨ་ནི་འོ་འདི་ལ་ཡ་ད་ལྟ་ཁོ་རང་གི་བ་ཧ་རི་སྐོར་ཁོང་ཚོས་ཀྱི་གོ་སྒྲིག་བྱེད་རྒྱུ་ཡི་ནང་ལོགས་ལ་ཡ་ཁོ་རང་གི་སི་ཊོལ་གཅིག་ལེན་འདུག་ར། འདི་ལ་ཡ་ང་གཉིས་ཉི་མ་གཉིས་འདུག་བྱས་ཨ་ནི་སི་ཊི་ཀར་འདུག་བྱས་ཨ་ནི་པོ་རོ་མོ་ཤན་བྱས་རེད། ད་ག་ནང་བཞིན་སི་ཊི་ཀར་བཙོང་ཡ་རེད། དེ་ཚང་མ་བྱས་དེ་རེད་ར། འདི་མཉམ་དུ་ད་ཨིན་ཊ་རེ་སི་ཊིང་ཚ་བོ་ཅིག་ག་རེ་འདུག་ལབ་ན། འདི་མཉམ་དུ་ཨར་ཊིསི་གཞན་པ། ཨར་ཊིསི་ལབ་པ་ད་ཨེན་ཊར་པི་རེ་ནར། སོ་སོ་སོ་བྷི་རེན་ཌི་ཡོད་རྒྱུ་འདི་ཨ་ནི་འདུག་སི་ཊོལ་མང་པོ་ཞིག་འདུག་ར། འོ་འདི་ཚོ་ཡི་འདུག་སྐོར་ར་རྒྱག་ཡིན། འདི་ཚང་མ་བརྙན་ཐུང་འདི་གི་ནང་ལོགས་ལ་ཡ་ཨ་ནི་འདུག་བསྟན་ཡིན། ཨ་ནི་མཉམ་དུ་གཟིགས་གཟིགས་བྱེད་རོགས་གྱིས། ད་རྡ་རམ་ས་ལ་འདུག་བསྡད་དེ། ད་ལྟ་འདི་བཀྲ་ཤིས་ག་ཅིག་འདི་ད་ཆུང་གུ་ལུ་ཡ། ཆུང་གུ་ལུ་ཨར་ཊི་ཡོད་རེད་ཡ། འོ་འདི་ག་ཅིག་ད་ལྟ་སི་ཊི་ཀར་བཙོང་ག་སླེབས་བསྡད་རེད། བ་ཧ་རི་སྐོར་ལ་ད་ལྟ་ས་ཆ་འདི་ད་ལྟ་ཚོགས་ས་ཊི་པ་ལ་རེད། བ་ཧ་རི་སྐོར་གྱི་ཨོར་ག་ནའི་ཛི་བྱེད་ཀྱི་ཡོད་ར། ད་འདི་ཚང་མ་འདི་སོ་སོ་བྷི་རེན་ཌི་ཡོད་རྒྱུ། ཚང་མ་ཨར་ཊིསི་ཊི་རེད། ནས་ཡ། ད་ལྟ་འདི་ལས་ཀ་བྱེད་བསྡད་འདུག་གལ་སྲིད་མི་ཡིན་ན་ད་ནི་ཨིན་སི་ཊ་གྷ་རམ་ནང་ལ་ཆུང་གུ་ལུ་ཨར་ཊི་འདི་ལིང་ཀི་སྤྲད་འོ་ར། སི་ཊི་ཀར་གྱི་ཝ་རའི་ཊི་ཚང་མ་འདི་ལ་ཡོད། འདི་ག་རེ་ཆགས། ང་ཚོ་གི་འགྲམ་ལ་དེ་ང་ཚོ་སི་ཊོལ་གཅིག་པ་ཕའིན་ག་མ། དེ་འདྲ་སེ་ལིང་བྱེད་དུ་དེ། འདི་ཚང་མ་སྦུག་མ། སི་ཊི་ཀར་དང་། སི་ཊི་ཀར་འདི་ཚང་མ་འདི་སི་ཊི་ཀར་ཤིཊ་འདི་ནང་ལོགས་ལོགས་ཀ་ལོགས་ཀ་བྱས་ཡོད་ཀྱི་བྱས། འདི་ཚང་མ་སི་ཊི་ཀར་དེ་འདྲ་བི་ནལ་ག་ཅིག་ཝ་ཊར་པུ་རུཕ་རེད་ཡ། འོ་དེ་དེ་རེད། ང་ཚོ་གི་ཀེམ་ར་མེན་འདི་ནི་ཡན་ཅིག་ལ་ཡ། What's up, bro? ཅིག་ལ་མེ། ཨོ་བཀྲ་ཤིས། ཕར་སི་ཊི་ཀ་སི་ཊོ་མར་ཡིན་ཟེར་ར། བཀྲ་ཤིས་བདེ་ལེགས། ཧར་ཉོས་ད་བ་ནི་རེད། ཨིན་སི་ཊ་གྷ་རམ་ནས་མཐོང་ཡིན་པོ་སི་ཨ། ཁ་ཏིན། འདི་ད་ཧའི་ཕི་སུ་སུ། ང་ཡང་འདི་གཉིས་ཉོས། གཅིག་གཞན་པ་གཉིས་ཉོས། གཞན་མ་ཟེར། ངས་ཅིག་གང་ཚོད་ཉོས་ཤོར་རེ་རེ་རེ་ཉོས། ལེབ་ཊོབ་རྒྱབ་གང་ཚོད་བར་ཆ་ཤིང་། ཡག་པོ་འདུག་ཡག་པོ་འདུག་ཆུང་ཆུང་ཅིག་འདུག་འདི་ཡིན་འདུག་དེ་ཡ། དེ་ཌི་ཊེལ་ཚར་རེད་ད། སི་ཊོལ་གང་ཚ་སྐོར་ར་རྒྱག་འགྲོ། མི་ནི་མི་འདུག་ག་ད་དེ་སི་ཊོལ་གང་ཚ་སྐོར་ར་རྒྱག་ཡིན་ད་ག་བཀྲ་ཤིས་བདེ་ལེགས། ཨི་ཊར་ནལ། འདི་ཀར་རེད་ར། ཊི་པ་ལ་ད་རེད་ནི་ཤོག་དེ། དེ་ཞེ་ངེ་དེ་བོད་ནས་མོ་ག་རེ། བོད་ནས་ཁྲིད་ཀྱི་རེད། དེ་གི་དེ་སྙིང་རྗེ་མོ། ཊི་པ་ལ་རེད། དེ་རི་མོ་འབྲི་མཁན་མིང་ག་རེ་ཟེར། རི་མོ་འབྲི་མཁན་མིང་ག་རེ། ཨོ་ནེ་པ་སང་བོད་ནས་རི་མོ། སྒྲོལ་མ་ཡང་སོང་སྒྲོལ་མ་ཡང་སོང་། བོད་ནས་འོ་དེ། དེ་ཅི་ནས་ག་རེ་དེ་དེ་ལོ་དེ་གི་དེ་འདི་རེད། གཡུ་དང་བྱུ་རུ། གཡུ་དང་བྱུ་རུ་ཨ་ལེ། གཡུ་བྱུ་རུ་རེད་ད། གཡུ་བྱུ་རུ། དེ་དེ་དེ་ཐོག་མ་ཟེར། དེ་དེ་འཁོར་དེ། པར་ན་རྫིག་ཏོ་རུ་ཅི་ད་དེ་དེ་དེ། གཡུ་བྱུ་རུ་རེད་ད། དེ་སྙིང་རྗེ་མོ་ད་འདི་དེ་སབ་ཊ་དུ་ཁོའི་སབ་ཊ་རེད་འདུག་ར། འགྲོ་བྱས་ན་ཨིན་སི་ཊ་གྷ་རམ་གཡུ་བྱུ་རུ་ཡོད་ར། གཡུ་དང་བྱུ་རུ་རང་རེད། ཚང་དངུལ་རེད། དངུལ་དངུལ་རེད་བ། པིའོར་ཏོ་པིའོར་པིའོར། འདི་དེ་ནས། What are those? Boys, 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 boys. བཀྲ་ཤིས་བདེ་ལེགས། ད་དེ། ད་དེ་BYO་ལ་དེ་buy your own kicks་ལབ་དགོས་རེད་ཟེར་བ། Buy your own kicks. Buy your own kicks. འདི་དེ་What are those? གཉིས་ཆ་ནི་MD Boys་རེད། ནི་NMD་མོ་རང་ང་མོ་རང་ནེ་པཱལ་ནས་སླེབས་རྒྱུ་རེད། བཀྲ་ཤིས་བདེ་ལེགས། ནི་མོ་རང་གི་དེ་རིང་གི་specialization་དེ་མོ་རང་ཞྭ་མོ་རང་ང་ལ་ད་དེ་རིང་། ཨ་ནི་ཧང་གོ་ཚང་མ་ད་འདིར་ཁོང་ཚོ་གི་Nike original outlet་རང་རེད། ཁོང་ཚོ་deal་བྱེད་ཀྱི་དེ་རེད་རོ། ཡག་པོ་ཡོད་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས། ད་ལྟ་setting་བྱེད་བསྡད་འདུག་ར། ད་ལྟ་setting་བྱེད་བསྡད་ད་ཆུ་ཚོད་ཧ་ཚོད་འགོ་ཚུགས། ད་ངས་ནས་བྱེད་བསྡད་འདུག་ཚ་ཡ་མར། སྒོར་གིར་ད། setting་ཚར་ར་ནི་གོ་རྒྱ་ཡ་འགྲོ་ཡོད་དེ་དེ། The next day, Pahari Goat ཁོ་རང་ཚོ་གི་མར་བྱེད། Next, Charlo. ཅན་ཟེ། ཏི་ཤུ་ད། ཨོ་ལེ། ད་འདི་གི་པ་སི་ཊོ་རིང་ཡོད། དེ་ལྟ་བྱེད། ཨོ་སུན་ཅི་ནིང་རེ་མོ། དེ་ནི་ཡིན་དང་། སིམ་པལ་ད། ང་པི་ཡང་ཅི། ཀར་ལོ་སེ། དེ་སི་ལིབ་བྱས་ཙང་སེ་སུ་གི། དེ་དེ་སྐོལ་དོ། སེབ་རེ་སུ་ར། ཨོ་ནེག་སི་དེ་ང་ཚོ་མར་ཆི། ཏན་ཏན་སི་ལོ་རང་བཟང་པོ་སི་ལོ་བ་ཅིན་སར། ར། ད་དེ་ནེག་སི་དེ་ང་ཚོ་ག་ཅི་རེད། ཆུང་ཀུ་ལུ། ད་ཀ་སི་ཊོ་མར་མང་ཤོས་འགྲོ་རེད་འདུག་ད་གི། ཧའིབ་ཧའིབ། སི་ཊི་ཀར། ཧའིབ་ཅོ་མོ་ཧའིབ་ད་ཤོག་སི་ཊི་ཀར་སྒང་ལ་གཅིག་ལབ་ཡ་འདུག་ཡ། ཏུས་ཏག་ཡོད་རེད། ཏུས་ཏག་ར་ཆར་པ་སྐྱ་ནས་དེ་རེད་མ་རེད། ཆེན་པ། སི་ཊི་ཀར་སི་ཊི་ཀར་སྒང་གཅིག་ལབ་ཡ། སི་ཊི་ཀར་ཡོད་པའི་ནང་འགྲོ་འདུག་ནང་འགྲོ་ཤེས་འདུག་ང་ཡང་ལྟ་བསྡད་ད། ལྟ་ར་ལྟ་ནི། དེ་ཡང་འདི་དེ། ཇ་བོ་བོ་ཇ་བོ་ཅན་ནང་ལ་ཁ་ཟས་སྤང་རྒྱུ་ཅོ། དེ་དེ་ད་འོན་ཏེ་ཟུར་ལ་ད། འདི་ཚང་མ་པོ་སི་ཊར་རེད། འདི་ཨ་ཏི་ཆུ་གི་སྒོར་མོ་500་500་རེད་ཡ། ཡ་ཨོ་ཁེ། ཨ་ལེ་ཉེ་ཇོ། ཨོ་ཇ་དེ་ཇ་ར། འདི་ཉིད་ཀྱི་སང་སིན། ཨོ་ཇ་ད་འདི་མེ། ཁ་སང་མོན་གྷོ་ལ་སླེབས་ར་དེ་ཉི་མ་ཡ་མོན་གྷོ་ཡ། མོན་གྷོ་ད་ཁོ་ཡ་མི། མོན་གྷོ་ལ་དེ་རི་གཅིག་ཉེ་མང་ཆེ་ཉེ་ཧ་ཡ། ཨ་ནི་ད་ང་ཚོ་ཡི་འགྲམ་འདི་ལ། དེ་ཕ་ཡིན་ཀརྨ། ཁོང་ཚོ་ད་ལྟ་དེ་སེ་ཊིང་བྱེད་དེ། ལག་པ་ཨེམ་ཚང་ག་ཧར་གོ་ད་ཀའོ་བ་ཅིག་ཀའོ་ཨེམ་ག་ཁོང་ཚོ་ཡི་ཐུག་ལོ་དེ། ཕ་ཡིན་ཀརྨ་བྱེད་ད་དེ་ད་སྟོང་པ་ཞིག་ད་དེ་འདིར། ཁ་བསྟན་འཛིན་ཊེ་ཊུ་སླེབས་ཡོད་ཟེར། ནམ་རྒྱུན་འདི་སི་ཊོར་ཁ། འདི་ལྡི་ལི་ཡོད་རེད། ཡ་ཡོང་། ར། ཉོ་ཡིན་ན་རྗེས་མ་ཨེམ་ཌི་ལ་ཡོད་ས་རེད་དེ་ཚོང་ཁང་ཁོང་ཚོ་ཆེ། ད་ད་ལྟ་སི་ཊེ་ཇི་ད་ཚང་མ་འདི་བཟོས་ཏེ་ད་ཚོགས་ས་དེ་ཨ་ད་འདི་ལ་རེད། ཀྲི་པ་ལ་རེད། ཀྲི་པ། ཨ་ནི་བ་རི་གོཌ་གིས་ཨོར་ག་ནའི་ཛི་བྱས་ད། ཕ་ཤི་འགྲོ་ཤག་གི་མིག་གྱོད་ཚག་གི། ད་ཅི་ང་ཚོ་འདི་སྐོར་ཞིག་སྐྱེལ་ཚར་ད་སྐྱེལ་ད། ཨོ། ཇེ་སི་ཇེ་སི། One more I will give you after some time. ཇེ་སི་ལ་འབྲེལ་བ་བྱས་ཡིན་ན། ཨ་ནི། ཇེ་སི་གི་ཨིན་སི་ཊ་གྷ་རམ་ཡོད་ད་ལྟ་དེ་བོ་ལ་སྤྲད་འོ་ར། འཇིགས་མེད་ཆོས་གྲགས། འཇིགས་མེད་ཆོས་གྲགས། གྲགས་ཟེར་ད་མ། གྲགས་ལ་དེ་ནམ་རྒྱུན་གྲགས་དེ་མ་ད་TUC་གི། དང་པོ་ཞིག་ཨང་གི་དེ། ཁོ་རང་ཅི་དེ། Wow. Grow old. Digital. མཉམ། གར་གོ་གར་ལབ་ད་ཅི། जो बोलो। हम देगा। हम देगा। དེ་ཨེམ་བྲོ་ར། Stitching. Master mind རེད་ད་ཁོ་རང་། 500་ནས་ཨ་ཙི་50་ནས་200་བར་དུ་འདུག་ཡང་ད་དུང་ཡང་སི་ལི་རེད། པོ་སི་ཊར་ཧོ་ག་འདི་རེད། པོ་སི་ཊར་ག་འདི་རེད། འདི་རེད། ལག་པ་རང་བྲིས་ཡོད་ད། ལག་པ་བྲིས་ཡོད། Lady with butter. Lady with butter. ཝེ། དེ་ཨི་རིང་ལོ་ཤི། དེ་ཨི་རིང་ད་ལྟ་འདི་དངུལ་ག་ཅིག་བཙོང་གི་འདུག་ད་འོ་ནི་ག་འོ་འདིར་འདྲ་འདྲ་འོ་འདི། དེ་ཅོག་ཟེར་འོ་འདི་གས། ཅོག་ཟེར་གས། ཅོག་ཟེར་གས། དེ་ལ་ཨི་རིང་དེ་ལ་པ་ཏྲ་ཞིག་དགོས་ཀྱི་མེད་ད། དེ་དང་པོ་འདི་པའི་དེ་ཚེ་དེ་ལ། འོ་འདི་འོལ་ཤ། འདི་བྱས་དེ་ལ། དེ་ཁ་བྱས་དེ་ལ། འདིར་ད་ལྟ། དེ་ད་བཀྲ་ཤིས་ཉི་མ། ཧུ་མེན། ངའི་ཨ་མ་ནི་དེ་ཆུང་ཀུ་འདུག་ཟེར། ངའི་ཨ་མ་འདི་ལ་ཁ་རེ། དེ་ཡན་ནང་ཆུང་ཤོས། ད་དེ་ལ་ད་ལྟ་ང་ཚོ་ཡང་ཨར་ཊིསི་གཞན་པ་ཅིག་མེ་ལེ་ལགས། མེ་ལེ་ལགས་ཀྱི་རི་མོ་དེ་འདིར་ར། ད་འདི་ན་དེ། ད་འདི་སྲིད་པ་འཁོར་ལོ་ར། སྲིད་པ་འཁོར་ལོ་ནང་ད་འདི་འགྲོ་བ་རིགས་དྲུག་ཨ་ད། ལྷ་མི་ལྷ་མ་ཡིན། དམྱལ་བ་ཡི་དྭགས་དུད་འགྲོ་བརྗོད་ར། འདི་མ་སྟོན་ནི་ཡོད་མ་རེད། སོ་སོ་རི་ཕི་ལེག་ཤན་ལྟ་བ་ཡིན་ན། ད་འཁོར་བ་ཡི་ནང་ལོགས་སོ་སོ་རི་ཕི་ལེག་ཤན་མཐོང་ཡ་འཇོག་དེ་ལ་བབ་པའི་འགྱུར་བ་བཏང་ཡ་ད། ད་མེ་ལེ་ལགས་ཀྱིས་ག་འདི་འགྲོ་བྱེད་ན་དེ་འདི་ཨར་ཊིསི་ཁོ་རང་འདྲ། དེ་ཨེ་འགྲོ་རེད་ད། Reflection of illusion འགྲོ་རེད་ད། ང་ཚོ་ད་བདག་ཡོད་མ་རེད་ལབ་དགོས་ར། འདི་ན་མཐོང་དུས་ཡང་གདོང་པ་མཐོང་གི་འདུག་མཐོང་ར། ད་གཙོ་བོ་དེ་ཡང་བདག་མེད་ལབ་དེ་དགོས་ར། ཨེ་འགྲོ་བྱེད་ཡ་ད་མང་པོ་ལ་ན་ཡོད་འགྲོ། རེད་རེད་རེད། ཨ་ཙི་སྟོང་ཉིད་ང་ལི་རེད། ཨ་ཆུང་ཆུང་ཞིག་ཡོད། སྐམ་ཤ་ཡོད། དཔེ་སྙིང་རྗེ་མོ། སོ་སོ་སོ་གདོང་པ་མཐོང་། འཁོར་བ། ཡང་གལ་སྲིད་ཨོ་དེ་མུ་མཐུད་ནས་འདི་འགྲོ་ཡང་ཨོ་ཌར་འགྲོ་ཉེན་དེ་ཡོད་ན། མེ་ལེ་ལ་ཡོད་ར། མེ་ལེ་ག་བྱས་ནས་ཨིན་སི་ཊ་གྷ་རམ་དེ་དེ་ཡོད་རེད་ལིང་ཀི། ད་ཨར་ཊིསི་གཞན་པ་གཉིས་དེ་ཡོད་རེད། ཁོ་རང་ནི་ད་ལྟ་ཆུང་ཀུ་ལུག་རེད། བཀྲ་ཤིས་ཆོས་ལྡན། ཇེ་སི། ཇེ་སི་ད་རྡ་རམ་ས་ལ་ལ་མི་ངོ་མ་ཤེས་མཁན་ཡོད་མ་རེད་ར། ཁོ་རང་གི་གཙོ་བོ་དེ་ད་ལྟ་གད་སྙིགས་ལ་ལ་ནི་དེ་དཔེ་མང་པོ་འདུག་ཡ། ད་ད་ལྟ་ང་ཚོ་ཁོང་ཚང་མ་འདི་བྱེད་དེ་ད་ལྟ་ཌིས་པི་ལེ་བྱེད་དེ་ཡོད་རེད། ད་ལྟ་དེ་ཌིས་པི་ལེ་ད་ལྟ་གྲ་སྒྲིག་འདྲ་བོ་བྱེད་བསྡད་དེ་ཡོད་རེད། ད་ལྟ་འདི་ཚང་མ་ཧེ་པ་ནིང་འདི་ཊི་པ་ལ་ཚུགས་སྐོར་ཡ། ཊི་པ། ཊི་པ་ལ་ད་ལྟ་འདི་རེད་འདུག་ཡ། ད་ལྟ་པ་ཧ་རི་གོཌ་གིས་ཨོར་ག་ནའི་ཛི་བྱེད་རྒྱུ་རེད། འདི་ལ་ད་ཨར་ཊིསི་མང་པོ་བྱས། ད་མེ་ལེ་ལ་གཅིག་དེ། ཀ་ནས་ཨ་བར་དུ་འདུག་ཡ། ཀ་ལ་ཁ། ཁ་ལ་ཁ། ཁ་ལ་ཁའུ། ཁ་ཁ། ཁ་ལ་ཁའུ། ང་ལ་ངང་པ། ཅ་ལ་ཅ་ལ། ཅ་ཅ་ཀ་ཅ་ལ་ར། ཆ། ཆ་ལ་ཆ། ཧང་གོ་ཆ། ཧང་གོ་ཆ་གཅིག་ཆ་ལ་ཆ། ཆ་ལ་ཆ། ཉ་ལ་ཉ། ཉ་ལ་ཉ། ཏ་ལ་ཏ། ཏ་ལ་ཏ། ཐ་ལ་ཐག་པ། ཐ་ལ་དར་ལྕོག་ན་ལ་ནོར་བུ། ནོར་བུ། པ་ལ་པར་ཆས། པ་ལ་ཕ་ལ་ཕག་པ། ཕག་པ། བ་ལ་བ། བ་ཕྱུགས། མ་ལ་མར་མེ། མེ། ཅ། ཙ་ལ་ཙག་སྒྲ། ཅ་ལ་རེད། ཙ་ཙ་ལ། ཙ་ལ་ཙག་སྒྲ། ཙ། ཚ་ལ་ཚ་ལུ་མ། ཛ། ཛ་ལ་རྫ་མ། བ་ལ་བ་མོ། ཞ་ལ་ཞ་སྨྱུག་ཞ་ཞ་སྨྱུག་རུ། ཟ་ལ་ཟམ་པ། ཟམ་པ། ཨ་ལ་ཨང་གུ། ཨང་གུ། ཡ་ལ་ཡ། ར། ར་ལ་ར་རེ་ཤ་ན། ལ་ལ་ལག་པ། ཤ་ལ་ཤ་བ། ས་ལ་ས་བཀྲ། ཧ་ལ་ཧ་ལ་མེ་ཏོག Thank you. ཨ་ལ། Thank you. ཨར་ཅོ། ཨ་ལ་ཨར་ཅོ། ཨ་ལ་ཨར་ཅོ། ཆུ་ཆང་ཞིག་ཆུ། ཆ་ལ་ཆུ། ཁ་རེ་རེད། ཆ་ལ་ཇུས་རེད་ཁ་ལ། ཡ། མ་གི། དེ་ཟེར་ད་མི་ནི། གཅིག་བྲིས་གཅིག་བྲིས་མི་ཆ་ཆུ། མ་སི་ཊར་པིས་རེད་ད། མ་སི་ཊར་པིས་དེ། དེ་གང་ཅིག་མི་ཤེས་མི་འདུག་ད་ནེག་སི་ཨོ་ཌར་ཡོད་ན། ཨ་ནི། དེ། དམིགས་བསལ་ང་སྤུ་གུ་འགྲོ་དེ་ནས་ན་དཔེ་ཡག་པོ་འདུག་དེ་བྱས་དཔེ་ཡག་པོ། བི་ཤུ་ཨལ་རི་པི་རི་ཛེན་ཊི་བྱས་འདི་ག་ལ་ཨ་ནི་ཝར་ཌི་ཞུ་ར་ཨལ་ཕ་བེ་ཊི། དེ་དེབ་སུ་ཐུ་ནས་དཔེ་ཡག་པོ་ཟེར་ར། དེ་མི་ཉོབ་ཏོ་རོ་ཡ་ཁག་པོ། ཡ། ཡ་ང་ཚོ་དེ་ལེ་ཇེན་ཌི་ལེ་ཇེན་ཌི་གཅིག་བསྡད་འདུག་ཡ། Yo, what's up? དེ་འདི་ན་གཅིག་ལ་ཇ་པན་ན། གཅིག་ལ། ཁ་ཇ་པན་འདི་བོད་ག་ཅི་བ་ར་ནི་བི་ལོག こんにちは。おはようございます。私の名前はラクフェルと申します。どうぞよろしくお願いします。はい。 ありがとう。 This is semi-finals, everybody. Thank you. Okay, Jessica, choose your option. Okay, Jessica wants to hold up and pick up. Chidara versus Nishant. Let's go. First up, Jessica versus Hosa. Let's do this. Okay, two rounds, two rounds. ནི་ད་བརྙན་ཐུང་འདི་ཨ་ནི་ད་ལྟ་མཁན་དེ་ཚོ་དམིགས་བསལ་གྱི་གཞོན་སྐྱེས་ཚང་མ་ལ་ཡ་འདུག་སེ་ཨིན་སི་པ་ཡར་ཆགས་ཐུབ་ཡ་འདུག་ཅིག་ཨ་ནི་དེའི་ནང་ལོགས་ལ་ཡ་ད་ཨར་ཊིསི་མང་པོ་འདུག་ཨ་ནི་ཁོང་ཚོ་ཚང་མ་སོ་སོ་སོ་གི་ཨ་ནི་ད་ཅིག་བྷི་རེན་ཌི་བཟོ་ཡ་ལ་ཡ་ད་སོ་སོ་གི་དཀའ་ལས་བརྒྱབ། ཨ་ནི་འདི་སྒང་སོ་སོའི་ནུས་པ་བཏོན། ད་ཅིག་དཀའ་ལས་ཡག་པོ་ཞིག་བརྒྱབ་དུས་ད་འོ་འདི་གི་ཨ་ནི་ཁྱེད་ཚང་མ་གི་ད་འདུག་སེ་ཁོང་ཚོ་གི་ཨིན་སི་ཊ་གྷ་རམ་ཆེ་ནལ་དེ་ཚོ་ངས་ཡི་འདི་ནང་ལོགས་ལ་ཡ་བཞག་བཞག་གོ། ད་ཌི་སི་ཀི་རིབ་ཤན་བོག་སི་ནང་ལོགས་ཡིན་གཅིག་མིན་གཅིག་སབ་པོར་ཊི་བྱེད་རོགས་གྱིས། འདུག་སེ་དེ་རིང་གི་བརྙན་ཐུང་འདི་འདི་ལ་ཡ་འདུག་མཚམས་བཞག་གི། བཀྲ་ཤིས་བདེ་ལེགས།